ཁྲང་ཙི། ཇ་ཙི། ཙི་ཆིང་ག་པར་འདུག་ཉི་མ་ཁ་ཤས་ཤིག་ལས་ཀ་སླེབས་མ་སོང་། ཉི་མ་ཁ་ཤས་ཤིག་སླེབས་མ་སོང་ཨེ། བྱས་ན་རང་འབྲེལ་བ་བྱས་བྱུང་ངས། ངས་ཁ་པར་བརྒྱབ་པ་ཡིན་ཏེ་བཀག་བཞག་ཉེ་ཆར་ང་མི་གཅིག་གིས་མི་གཉིས་ལས་ཀ་བྱེད་འོས་ཙང་ནང་ལས་ལོག་ཡག་རག་མ་བྱུང་། མོ་རང་ག་པར་ཕྱིན་མེད་ཤེས་མ་བྱུང་། ད་དཔེ་གསར་པ་རེད། ཇ་ཙི། ངས་ལས་ཀ་བྱེད་སྟངས་ཤིག་ནོར་སོང་། ག་རེ་བྱས་སོང་། ཁ་སང་རང་གིས་ཁ་པར་བརྒྱབ་རྗེས་ཕྱི་རྒྱལ་སྨན་ཁང་གནས་ཚུལ་དེ་ཤེས་མེད་པས། འོ་དེ་ངས་ཙི་ཆིང་ལ་བཤད་པ་ཡིན། ཨ་ཙི། དེ་བཤད་བྱས་ག་རེ་བྱེད་ང་རང་ལས་ཀ་མེད་མདོག་ལ། ངའི་བསམ་པར་དོན་དག་དེ་ག་ལེར་གསལ་པོ་ཆགས་ཀྱི་རེད་བསམ་བྱུང་། རང་ཁྱུག་ཙམ་དགོངས་པ་ཞུས་དང་། ཙི་ཆིང་ཉལ་ཁང་ནང་ལ་ཏོག་ཙམ་ཞིག་འགྲོ། ཡོང་ང་། ཏོག་ཙམ་སྒུག་ཨ། ཡ། འགྲོ། འདི་ནས་ཕར་ཞིག་ཧོ། འདུག་སེ་བལྟས་ཙང་གི་ཁྱེད་གཉིས་དངོས་གནས་ཡིན། འཚམ་པོ་ཞེ་དྲག་འདུག་ག་ག་དུས་ཆང་ས་རྒྱབ་མཁན་ཡིན་པ་དེ་དུས་ཨ་ཁུ་ལབ་ཙམ་ལ། ཨ་ཙི། ཨ་ཁུ་ལིན་ལགས་ནི་ཁྱེད་རང་གིས་ད་ལྟ་ང་ད་བྱས་རེད། མགྱོགས་པོ་ཡིན། མགྱོགས་པོ་ཡིན། ཨ་ཙི། ག་རེ་མགྱོགས་པོ་ཡིན། ཨ་མ་ལགས་ཡང་འདི་གས་སོང་མེད། རེད་རེད། ཨ་མ་ལགས། ཨ་མ་བསམ་འཆར་མེད། ཁྱེད་རང་གཉིས་སྐྱིད་པོ་བྱུང་རོགས་བྱས་ན་ཨ་མའི་དགའ་པོ་འདུག་ཐུགས་རྗེ་གནང་ཨ་མ་ལགས། ཐུགས་རྗེ་གནང་། ཙི། ཨ་མ་ག་ཟེར་རེད། ཨེམ་ཆི་མ་གཏོགས་ཕུལ་རྒྱུ་རེད་པ། ཨ་ཙི། ཨ་མ་ལགས་ཡོང་སོང་ནས་རྨོ་ལགས་ལ་བཀའ་འདྲི་ཞུ་རྒྱུ་རུ་འགྲོ་ད། རྨོ་ལགས་ཁོ་རེ། ང་གཉིས་རྨོ་ལགས་སར་ལྟ་ག་འགྲོ་གི་ཡིན། རེད་རེད་རེད། འདི་འགྲོ། རྨོ་ལགས་སར་ལྟ་ག་འགྲོ། རྨོ་ལགས་གསུངས་པ་བརྩི་ག་ལ། ཁྱེད་རང་ལ་སྨན་ཁྱིམ་ཕར་ཚ་ངས་གཞན་དག་གས་ཉོས་རག་མ་བྱུང་། དེ་ཁྱེད་གཉིས་ཐོག་ཟེར། འདི་འདྲ་དགོས་མ་རེད། འདི་ན་ཤུགས་ད། འདི་ང་རའི་སེམས་པའི་སྐྱིད་ཡིན། མང་དུ་བཤད་བྱས་ག་རེ་བྱེད་ག་འདི་འགྲོ། འགྲོ་འགྲོ་འགྲོ། འདི་འདྲ་དགོས་མ་རེད་བྱས། ཨ་ཙི། འདི་འདྲ་བྱ་ཉན་ཡོད་རེད་པས། ཕྲུ་གུ་འདི་ཡིན་ན་དངོས་གནས་ཡིན། བླ་མ་དཀོན་མཆོག་ཞིག་འདུག་འདི་ནས་ཟླ་བ་ཡོང་བྱས་ཀྱིས་ཤིག་ཨ་མ་ལགས། ཡང་མིན་ན་ང་གཉིས་རྨོ་ལགས་ལ་ལྟ་ག་འགྲོ་ཡིན། ཨ་ལས། ཁྱེད་རང་གཉིས་སྒུག་ད། ང་ཁྱེད་རང་གཉིས་དོན་དག་བཤད་ཡ་ཡོད། ད་རེས་གནས་ཚུལ་འདི་བརྒྱུད་རྗེས་ངས་དོན་དག་མང་པོ་ཅིག་ལ་བསམ་བློ་རྦད་དེ་ཐོངས་སོང་། ཉིན་མོ་དེ་རིང་ནས་བཟུང་ཁྱེད་རང་གཉིས་དོན་དག་ཇུས་གཏོགས་བྱེད་མེད། བྱས་ཙང་ཁྱེད་རང་གཉིས་ནང་ཚུར་ལོག་ཤོག་འདི་དངོས་གནས་ལ། ཡིན་ནའི། འདི་ང་རང་རང་གི་བསམ་ཚུལ་ཡིན་མ་གཏོགས། མི་གཞན་དག་ག་རེ་བསམ་གྱི་ཡོད་མེད་འདི་ངས་ཤེས་མ་བྱུང་ཨ། པཱ་ལགས། ལིའུ་ཧྲུའུ་ཧྥ། རང་གིས་བཤད་དེ་ཚོ་དངོས་གནས་ཡིན་པས། སྐད་ཆ་དྲང་པོ་ཡིན། དངོས་གནས་ཇུས་གཏོགས་བྱེད་མེད་པས། ཇུས་གཏོགས་བྱེད་མེད། བྱས་ན་ང་ཡི་ཇུས་གཏོགས་བྱེད་མེད། བུ། ནང་ལོག་ཤོག་ཡིན་དོན་དག་དེ་ང་ཚོ་ཁྱིམ་ཚང་གཉིས་ཀས་ཡག་པོ་བྱེད་ཀྱི་བྱེད་ཀྱི་ཡིན། འདི། སྐད་ཆ་ག་རེ་བཤད་རེད། རང་འོང་ག་བྱ་རེད་པས། ད་ལྟ་རྒྱུ་མ་བཤད་དེ་ཚོ་གོ་མ་བྱུང་ངས། ཁྱེད་རང་གཉིས་ཆང་སའི་པ་སེ་ལེན་ཚར་བ་རེད་པ། ཆང་ས་བྱེད་པ་ཡ་གྲ་སྒྲིག་བྱེད་དགོས་རེད། དགའ་ཉེ་སྤུན་མཆེད་དང་། གྲོགས་མོ་ཁྱིམ་མཚེས་སྐད་བཏང་རེད། དེ་འདྲའི་ཨ་རག་འཐུང་རེད། ཚོགས་པ་འབའ་ལྟ་བུ་རེད། དངོས་གནས་ལ། པཱ་ལགས་ཨ་མ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཝེ་ཝེ། ཕྲུ་གུ་དེ་འདྲས་བྱས་ན་ཡོང་མ་རེད་ད། དགའ་ཐག་ཆོད་ཙང་བྱས་པ་རེད། ཡག་བྱས། ད་ངའི་གཅེན་མོའི་དོན་དག་ལ་ཨ་མ་ལགས་ཀྱིས་ཐེ་བྱུས་གནང་མཁན་རེད་མི་འདུག་མགྱོགས་སེ་རྨོ་ལགས་ཞུ་ག་འགྲོ། ང་ཐད་དུ། རྨོ་ལགས། ཁྱེད་གཉིས་འགྲིག་པས། འགྲིག་འགྲིག་པས། དངོས་གནས་རེད་པས། དངོས་གནས་ཡིན། དངོས་གནས། ཡག་འདུག་གས་རྨོ་ལགས། སྐད་ཆ་དཔེ་དག་གི་དག་གི་བཤད་ཀྱི་འདུག་ག་ཨ་ཙི་རྨོ་ལགས། སེམས་བཟང་པོ་ཞེ་དྲག་ཡོད་རེད། དེ་འདྲས་ནས་ཡོང་མ་རེད། ཨ་ཙི། རྨོ་ལགས། ང་ཏང་ཏང་མེད། རྨོ་ལགས་ཁྱེད་རང་ཟས་ཨ། ལུག་གི་ར་གོ་རི་རི་རི། ར་ར་གོ་ལེ་ལེ་རེད། སི་ད་ང་ཁ་བདེ་མི་འདུག་གས་ལགས། ཨ་ཙི། ཨ་ཙི་ཡར་ལོངས་དང་ཨ་ཙི། ངའི་སེམས་ནང་མེ་ལི་མ་གཏོགས་མེད། ངས་མེ་ལི་ལ་རྩིས་པོ་ག་ཚོད་ཡོད་མེད་འདི་དཀར་གསལ་ཟླ་བས་དཔང་འཛུགས་བྱེད་ཐུབ་ཀྱི་རེད། དངོས་གནས་ཡིན་རྨོ་ལགས། ཨ་ཙི་རྔམ་དྲགས་མ་བྱེད་ད། ད་འདི་ཨ་ནི་ང་རྔམ་དྲགས་མ་བྱེད་ན་རྨོ་ལགས་ཀྱིས་ང་གཉིས་ལ་མི་མཐུན་མ་གནང་ཅེས་འདྲི་ཐག་ཆོད་གསུངས་འདུག་ཨ་ཙི་རྔམ་དྲགས་མ་བྱེད་ད། ངས་རང་ལ་དབང་ཡོད་བཤད་མི་ང་བསམ་གྱི་འདུག་ཨ། ཨ་ཙི། རྨོ་ལགས་ང་ཤི་འགྲོ། རྨོ་ལགས། ཁྱེད་རང་སུའི་ཕྱོགས་རེད། ཨ་ཙི། ཚུར་འགྲོ་ད། རང་ཤི་གི་དེ་ནི་རྨོ་ལགས་ཧྲག་ཤག་འགྲིག་ཤག་འགྲིག་ཤག་ངས་དྲན་མཁན་བྱས་ཡིན། ཨ་ཙི། འདི་འདྲས་ལབ་མ་རེད། ནང་ལ་ཕར་རྒྱུགས། ཁྱེད་རང་ཕྱི་མི་མིན་པ། མོ་རང་གིས་བཤད་པའི་ད་ག་རེད་པ། ཡིན་ནའི་རང་ངེས་པར་དུ་སེམས་ནེམ་བྱས། རྔམ་དྲགས་ལངས་པ་ད་ག་འདི་ལབ་ཀྱི་མི་འདུག་ངས་མོས་མཐུན་བྱས་པ་ཡིན་ད། ཕྲུ་གུ་དེ་དངོས་གནས་གྲུང་མདོག་མདོག་རེད་འདུག་གལ་སྲིད་ཁྱེད་རང་གཉིས་འགྲིག་པ་ཡིན་ན། ནོར་དང་ཡང་ཕན་ཐོགས་ཁག་པོ་ཞིག་འདུག་ཨ། རེད། ལོངས་སྤྱོད་ཚང་ད་ཡོད་མ་རེད། ད་ཡིན་ན་ཚང་མ་འགྲིག་སོང་། སྨན་ཁང་ནས་ཐོན་ཡག་གི་འགྲོ་ལུགས་གཉེར་ཤོག་ཙི་ཤིང་། ཙི་ཤིང་། དེ་ཡོད་པའི་སྒོ་ཕྱེ་དང་། ཙི་ ཙི་ཆིང་། ཨ་ཙི་ཞུ་དོ་ཞུ་དོ་ག་འདྲས་བྱས་ན་གཉེར་སྒོ་ཅིག་ཨོ་ངས་དེ་མི་ལེན་ག་བྱེད། ཨ་ཙི་དེ་མི་ལེན་ཡག་ག་རེ་ཡོད་མ། འདུག་སེ། གཟབ་གཟབ་བྱེད་ལ། ནང་ལ་ལོག་མི་འདུག་ཉལ་ཁང་ནང་ལ་མི་འདུག་ག་པར་ཕྱིན་པ་ཡིན་ན། ངས་ཤེས་མ་བྱུང་། ད་ག་འདྲས་བྱེད་དགོས་རེད། ཡ་བྱ་ཚིག་ཕྱི་རྒྱལ་གྱི་སྨན་ཁང་དེ་དྲ་ཚིགས་རེད་ཤག་ཙི་ཆིང་གིས་སོ་སོ་མགོ་སྐོར་ཚུད་པ་ཧ་གོ་བ་འདྲ། བྱ་ཚིག་ལས་ཀ་འདི་སྡུག་ཚ་པོ་འདི་འདྲ་ཞིག་མ་རེད་པ། ཁྲང་ཙི། རང་གིས་ཉེན་རྟོག་པ་སྙན་སེང་ཞུ་ཨ། ངས་མོ་རང་འཚོལ་ག་བྱུང་། ཨོ། བཀྲིས་རེད། ཨོ་བཀྲིས། འགྲོ་ངོ་ལ་ད་གར། ལྟ་དོ་ལྟ་དོ་དཔེ་བསགས་བཞག་ཨ་ཙི། ད་དེ་ཚོ་མ་ཤོད་དང་ངོ་དེ་ཚོ་བཤད་པ་ཡིན་ན་ང་དངངས་སྐྲག་སྐྱེས་བྱས་སྒོ་ར་ཞིག་ན་གི། མ་རེད། ཨ་ནེ་ཆིན་ལགས་ལ་དངོས་གནས་གནས་ཚུལ་ལྷག་ཤག་ཨ་ནེ་ཆིན་ལགས་ཀྱིས་ཁ་སང་དགའ་རོགས་ཅིག་བསྒྲིགས་འདུག་བ། མི་དེ་ཁྲམ་པ་རེད་ཤག་ཨ་ནེ་ཆིན་ལགས་ཀྱིས་དངུལ་ཚང་མ་ཁ་བསླུས་བརྒྱབ་ཤག་ད་ལྟ་ཁོ་རྙེད་ཡག་མི་འདུག་ང་ཚོ་ག་ས་ག་ལ་བཙལ་བ་ཡིན་ཏེ་ཁྱོན་ནས་རྙེད་མ་བྱུང་། ཨ་ནེ་ཆིན་ལགས་ལ་མགོ་སྐོར་ཐེབས་ཡིན་པ་རེད། དེ་ག་འདྲས་རེ་བྱས་པ་ཡིན་ན། ད་ལྟ་ཨ་ཞང་ལགས་ཀྱིས་ཞལ་པར་སླེབས་བྱས་ཉེན་རྟོག་པ་སྙན་སེང་ཞུས་ཙང་ཨ་ནེ་ལགས་འཚོལ་མ་བྱུང་གསུངས། ཡང་བྱས་ན་ཡོང་མ་རེད། ང་ཚོ་འཚོལ་ག་འགྲོ། ཡང་མིན་འདི་འདྲས་ཞིག་ཁྱེད་རང་གཉིས་ཀས་འཚོལ་ཤོག་ཨ། ང་གཉིས་ཀས་སྨན་ཁང་ནང་ཁོ་རང་ཚོ་ལྟ་རྟོག་བྱས་བྱས་ཏེ། པཱ་ལགས་དང་ཨ་མ་ལགས་ཀྱིས་མ་མཁྱེན་པ་བྱེད་ལ། ད་མགྱོགས་སེ་རྒྱུགས། ཨོ་ཡ། བློ་བདེ་བྱུང་ན་ཡོང་གི། ངོ་རང་གིས་ཀྱི་ལ། ཝེ་ཏག་ཏག་ངས་ག་ས་ག་ལ་བཙལ་བ་ཡིན་ཏེ། ཁྱོད་རྙེད་མི་འདུག་ཡོང་ང་ཡོང་ང་། ད་མུ་མཐུད་འཚོལ་རྒྱུ་རེད། ཨ་ཙི། ངས་འཚོལ་གྱི་ཡོད། ངས་ཁྲོམ་གཞུང་ལ་ཨ་ནེ་ལགས་སུ་བོས་ན་ཁྱད་མཚར་ཆེ་བ་མ་རེད་པས། ང་ཡང་སྒོ་དེ་གཅིག་པུ་ཆགས་པ་རེད་པ། ཨོ་ཡོང་ང་ཡོང་ང་། ངས་བོས་ཆོག་ངས་དེ་འདྲས་བོས་ཆོག་ཨ་ནེ་ལགས། ཞའོ་ཁྲེན། ངས་ཉིན་གུང་ཀོ་ཧྥེ་ཁང་བཞི་ཙམ་ཅིག་བཙལ་བ་ཡིན། ད་དུང་ཇ་ཁང་དང་ག་ས་ག་ལ་བཙལ་བ་ཡིན་ཏེ། ཁྱོན་ནས་རྙེད་ཡག་མི་འདུག་ད་རང་དངངས་སྐྲག་མ་བྱེད་དང་། ངས་ད་དུང་ཕྱིན་ཆོག་ལི་ཙི་ཆིང་། རང་དེའི་ཁར་ཆགས་ཡོང་པ། ང་ཚོ་མི་ཚང་མས་རང་སྨྱོ་ནང་བཞིན་བཙལ་བ་ཡིན་ཤེས་བྱུང་ཡ། ས་གཞི་དེ་ལོག་ཡོང་ན། ང་རང་ནང་ལོག་སླེབས་པའི་ཚོར་སྣང་རེ་ཞིག་འདུག་འཇིག་རྟེན་འདིའི་ཐོག་གི་སྐྱུག་བྲོ་བའི་བྱ་བ་དང་། སྐྱག་རྫུན་བཤད་མཁན་ཚང་མ་བརྗེད་མི་ཉན་བསམ་བྱུང་། རང་ག་འདྲས་སེ་ལབ་དགོས་རེད། དགའ་རོགས་ཟེར་མཁན་དེ་འགྲིག་ཚར་བའི་གཞུག་གུ་ཕན་ཚུན་ཕོག་ཐུག་ཡོང་སྲིད་པ་རེད། ཡིན་ནའི་རང་གི་ཕོག་ཐུག་དེ་འགྲིག་མ་རེད། རང་ལ་ཕོག་ཐུག་བྱུང་བའི་རྗེས་ལ་དེ་བས་རིག་པ་རིང་པོ་རེད་ཤེས་སོང་བས། ངས་ཤེས་ཀྱི་ཡོད། རང་བརྩེ་དུང་ཐད་ལ་ལྷག་བསམ་རྣམ་དག་བྱེད་མཁན་ཞིག་རེད། ཉེ་ཆར་ངའི་བསམ་བློ་ཞེ་དྲག་བཏང་བ་ཡིན། གལ་སྲིད་རང་གིས་ང་ཐབས་སྐྱོ་བོ་རེད་མ་བསམ་ན། ངས་རང་འགག་གནད་འདི་ནས་སྒྲོལ་རོགས་བྱའོ། བསམ་གཏོང་དང་དེ་སྔོན་ང་གཉིས་འཆམ་པོ་ག་ཚོད་མེད་པ། ངས་ཁས་ལེན་ཆོག་རྗེས་མ་རང་ལ་དེ་བས་ཡག་བྱེད་ཆོག་ནག་དུང་། རང་དངོས་གནས་མི་བཟང་པོ་ཞིག་རེད་ཤག་བྱས་ན་ང་གཉིས་ཡང་བསྐྱར་འགོ་བཙུགས་ན་འགྲིག་གི་རེད་པས། ལིའུ་ཏོ། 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 ཡ་ཡ་ཡ། ག་རེ་བྱས་སོང་། མི་བ་མནན་སོང་ཡ། ག་རེ་བྱས་ཡིན། ཅི་ཉི་ལ་བ་མ་རྒྱོབ། མེ་ཐང་ག་པར་རྒྱོབ། ལིའུ་ཏོ། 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 རང་གིས་ང་ག་རེ་བྱས་པ། ད་དུང་ང་འགན་འཁྱེར་པ། ཁྱེད་ཅག་ངས་རང་མི་སྲིད་འགན་འཁྱེར་བྱ། ཁ་ཐེངས་མ་གཉིས་པ་དེ་སྐྱེལ་དུས། ཡང་སྐྱིད་པོ་ཁྱོན་ནས་མ་བྱུང་། ཅི་བྱ། ཅོ་ལི་ལགས། ཨ་ཙི། ག་པར་ཕྱིན་པ། ང་སེམས་ཁྲལ་ཞེ་པོ་ཅིག་ལངས་བྱུང་། ང་ཕྱི་ལ་འཆམ་བྱ་ཕྱིན་ཡིན། ཏག་ཏག་ལིའུ་ཏུང་ཐུག་བྱུང་། ཡ། ཁྱེད་འདི་དང་དེ་འདྲས་ག་འདྲས་བྱས་པ་རེད་ཨ། ཨོ། ཐོག་ཁར་སུ་རེ་བཀོད་འདོད་བྱེད་ཀྱི་ཡིན་ན། ས་རུ་ཚང་མ་འོག་ལ་མར་གཡུག་ཡོང་གི། བྱས་ཙང་ངེད་གཉིས་ལམ་ཁར་ཡོང་དུས་ཏག་ཏག་གང་ཤེས་བྱུང་། ཙི་ཅིན། སེམས་མ་ཤོར་ཨ། སྡུག་རུས་བྱེད་དང་། སྣང་དག་ཡོང་མ་རེད། ཇོ་ཇོ་ལས་ནུབ་སུམ་སྐྱིད་པ་རུ་བ། དེའི་ཐོག་ནས་ག་རེ་གསལ་བཤད་བྱས་པ་རེད་ཟེར་ན། ང་ཚོའི་ནང་གི་མི་ཚང་མ་སེམས་བཟང་ཡིན་པའི་རྟགས་རེད་ངོ་། སྣང་དག་མི་འདུག་ཅི་བྱ། ཅོ་ལི་ལགས་ཀྱིས་གསུངས་པ་ད་ག་རེད། ཡག་པོ་བྱས་ཉོན་ལ། ཨོ་ཡ། ཅོ་ལི་ལགས། ང་དུག་ལོག་བྱེད་ག་འགྲོ་ཡ། ཝེ། དེ་ད། ཕར་ལོག་བྱས་རྨ་བཟོས་འདུག་གས་ལྟོས་ཨ། གལ་སྲིད་རྨ་བཟོས་འདུག་ན་ཡིན་གཅིག་སྨན་བྱུག་ལ་ཕྱིན་མ་གཏོགས་ཉེན་ཁ་ཆེ་གི་རེད་ད། ཡོང་ཨ། རང་ཡི་བསམ་རྒྱ་ཆེ་སུ་གཏོང་། དོན་དག་ག་རེ་ཡིན་ནའི་ང་ཁ་པར་རྒྱོབ་ཤོག་ཨ། ཝེ། ཝེ། ཨོ་ཡ། ང་ཕར་ལོག་འགྲོ་གི་ཡིན་ད། ང་སུ་རུ་ཨ་འགྲོ་མ་རེད། རེད་སྒུག་ད། ཁྱེད་གཉིས་ག་འདྲས་སེ་འགྲིག་པ་རེད། མ་རེད། ག་ད། ང་དང་ལིའུ་ཏུང་དགའ་རོགས་འགྲིག་པ་ཡིན། ཨ། ཙི་ཅིན། གལ་ཆེ་མ་སོང་ཨ། ད་ལྟ་རང་དགའ་རོགས་འགྲིག་བྱས་མགོ་སྐོར་བཏང་འགྲོ་རེད་པ། ཡང་མགོ་སྐོར་བ་ཚུད་ཡོང་། དེ་འདྲ་བྱས་ན་ཡོང་མ་རེད་ད། ཨ་ཙི་ཅོ། ང་ད་བར་དུ་ལིའུ་ཏུང་ནང་བཞིན་གྱི་ཁྱོད་ཡག་དེ་འདྲ་ཐུག་མྱོང་མེད། ངས་བྱས་ན། འདི་དཀོན་མཆོག་བཀའ་དྲིན་རང་རེད་བསམ་གི། ལིའུ་ཏུང་ནང་བཞིན་ཕོ་ཁྱོ་ག་དེ་འདྲ་དངོས་གནས་ཐུག་མྱོང་མེད། གལ་སྲིད་མགོ་སྐོར་བཏང་ཡོད་ན་མི་སྲིད་བཏང་རོགས་བྱེད། ཡ། དེ་འདྲ་ཡོང་མ་རེད། ལྟོས་དང་མི་འདི་བྱེད་སྟངས། ཡ། དེ་འདྲ་ག་རེ་ཡིན་པའི་ཁུལ་རེད། ཡ། ཁོ་གཉིས་དེ་སྔོན་དགའ་རོགས་འགྲིག་མྱོང་ཡོད་རེད། ངས་མ་ཤེས་ག་རེ་ཡིན། དེ་ནས་ཡང་ཁ་བྲལ་བ་རེད། ངས་མ་ཤེས་ག་རེ་ཡིན་ན་བྱས། ད་ལྟ་ཡང་དགའ་རོགས་འགྲིག་ཤག་ངས་མ་ཤེས་ག་རེ་ཡིན་ན་ཟེར་གྱི་མི་འདུག་གས། ངས་ཤེས་མ་བྱུང་། ངས་བསམ་བློ་ཞིག་བཏང་། ཞུ་དོ། རང་གིས་ཤེས་ཀྱི་ཡོད་པས། ཨ་ཁུ་ལགས། དངོས་གནས་བྱས་ན་ལིའུ་ཏུང་གིས་ཙི་ཅིན་ལ་རྒྱུན་རིང་པོ་རེ་བ་བྱས་པ་རེད། ད་དུང་མོ་རང་ལས་ཡག་པོ་ཞེ་དྲག་ཞིག་ཡིན། ད་ད་ལྟ་ཁོ་གཉིས་འགྲིག་ཐུབ་ཙང་ང་རང་ཚོ་དགའ་ཚོར་སྐྱེ་མ་རེད་པས་ལགས། ཨ་ཁུ་ལགས། ང་འགྲོ་གི་ཡིན་ད། ཁྲི་50་རྦད་དེ་མགོ་སྐོར་ཡོང་ཤག་ཨེ། ཅོ་ལི་ལགས་ཀྱིས་སྤྲད་གནང་བའི་གུན་གསབ་དངུལ་ཚང་མ་མགོ་སྐོར་ཐེབས་ཤག་ཚང་མ་ཁ་ལུད་རྒྱག་འདུག་གས། ར་བོ། མོ་ཙི་གཅིག་ལྷག་མི་འདུག་གས། ཁྲམ་པ་དེ་བྱེད་སྟངས་ངན་པ་ལ། བྱས་ཙང་། བརྩེ་དུང་མགོ་སྐོར་ཡོད་པས་མ་ཚད་དངུལ་མང་པོ་དེ་འདྲས་མགོ་སྐོར་ཡོད། དེ་འདྲས་སུས་ཨར་འདིང་རེད། བྱས་ཙང་། གལ་སྲིད་མི་དེ་ངའི་ལག་པར་ཐེབས་ག་ཅིག་དང་ཨ་ནི་ངའི་སྲོག་ཐོག་སྐར་མ་5་དང་འདི་ནས་བཟོ་ལྟ་བཟོ་གི་ཡིན། ལག་མ་ཁེལ་བ་ག་རེ་ཡོད་པ། ཙི་ཅིན་དངོས་གནས་སྐུ་མདོག་ལ། ཨ་མ་ལགས། ཁྱེད་རང་འདི་འདྲས་གསུང་གནང་རྒྱུ་ཡོད་མ་རེད་ད། བརྩེ་དུང་གི་དྲ་བའི་ནང་ལ་ཚུད་ཚར་བའི་གཞུག་གུ་བུ་མོ་ཚང་མ་རྐུན་མའི་བཟོ་འདྲ་ཞིག་ཡོད་རེད། གནས་ཚུལ་འདི་འདྲས་ལྷག་ནས་ཧང་སང་ཡོད་མ་རེད་པ་ཅག་ཨ་རོ། གཟུགས་པོ་བཀྲུས་ཚར། ནང་ཆུ་འདི་སྐྱིད་པ་ལ། གཙང་མ་ཆགས་སོང་། ང་དངོས་གནས་ཡ་མ་རེད་ཟེར་གི། མི་ཚང་མས་མཚན་ནས་མ་གཉིད་བྱས། རང་གཅིག་པོ་ལ་གཉིད་ཡག་ག་རེ་བྱས་པ་རེད། ཙི་ཅིན་ཟེར་གི། ཨོ་ལེ། ཚང་མ་བསྡད་འདུག་ག་ངས་ལི་ཙི་ཅིན་རྒྱུས་མངའ་ཡོད། ང་ནི་ག་རེ་བཤད་ཉན་མ་བསམ་ཞིང་ང་ཨ་གང་ལོ་ང་ཡིན་པ་དྲན་ཡིན་པས། ཡ་ཡ་ཡ། ཁྱེད་ཚོ་ག་པར་འགྲོ་གི་ཡིན། ཕར་ལོག་གི། མར་ལོག་གི་ཡིན། དེ་ཁྱེད་ཚོའི་ནང་མ་རེད་པས། བྱས་ཙང་ཁྱེད་ཚོ་ཚང་མ་འགྲོ་ཉན་ཡིན་པས། གལ་སྲིད་འགྲོ་ག་བྱེད་ད། ཨ་ནི། ངས་ཚུར་ཟིན་བྱས་སྲོག་ཐོག་སྐར་མ་5་དང་དེ་ནས་བཟོ་ལྟ་བཟོ་གི་ཡིན། རེད། སོ་སོའི་ཉལ་ཁང་ནང་ལོག་རྒྱུགས། སོ་སོའི་ཉལ་ཁང་ནང་རྒྱུགས། ཡོང་ང་། ཉལ་ཁང་ནང་འགྲོ། ཨ་ཙི། ང་ཞེད་སྣང་འདི་འདྲ་དགོས་བྱས། ཨ་ཙི་ད་ག་ར་བོ། ཡ་ཡ་ཡ། ཨ་ལེ་སྒུག་དང་ཨ་ཅག་ཨ་ལེ་སྒུག་དང་། ང་དེ་ཤག་ང་དེ་འདྲ་འགྲོ་ས་མི་འདུག་ཨོ། ངའི་སེམས་ནང་ལ་གསང་བ་ཅིག་ཡོད་དེ་ཨ་ཅག་རང་བཤད་འོ་བསམ་བྱུང་། བཤད་ད། ཨོ་ཨ་ཅག་རང་ཉོན་ཨ། ཨོ་ད་ལྟ་ཇི་ཅང་དང་ལི་ཁྲང་འཆམ་པོ་ཞེ་དྲག་འདུག་ཨ། དེ་ནས་མེ་ལི་དང་སྟག་ཟླ་བའི་ཡག་པོ་བྱུང་སོང་ཨ། རེད་རེད་རེད། ཨོ་དེ། ཇི་ཅང་དང་ལི་ཁྲང་འགྲིག་བྱས་རང་གི་ཨ་ཅག་དངོས་གནས་སེམས་ཕངས་པོ་བྱུང་སོང་། ད་ང་ཡང་འདི་ཐད་བསམ་བློ་གཏང་གི་མེད། མེ་ལི་དང་སྟག་ཟླ། ཀྲོའུ་ཡུས་ཀྱིས་ཝང་ག་ཐོབ་པ་ནང་བཞིན་རེད། རེད་པ། རེད་རེད། ཡུ་ཤུ་ཤུ། རང་གནས་ཚུལ་ང་བཤད་ད། ཨོ་ཨ་ཅག་རང་ཉོན་ཨ། རྗེས་མ་ཨ་མ་ལགས་ཁྱེད་རང་གཉིས་ནང་གཅིག་པོ་ལྷག་གི་རེད་ད། ང་དང་ལི་ཙི་ཆིང་འགྲིག་པ་ཡིན། ཨ་ལས། མི་ནས། སུ། ཨོ། སུ་བྱས། ཨ་ཙི། ལི་ཏཱ་ལུང་གི་གཅུང་མོ་ལི་ཙི་ཆིང་ཟེར་ཡོད། ག་དུས་རེད་ཨ། དེ་རིང་ཕྱི་དྲོ་དངོས་སུ་འགྲིག་པ་ཡིན། ཨ་ཙི། ད་ནི་ང་ཚོ་ལིའུ་ཚང་དང་ལི་ཚང་བར་ལ་འབྲེལ་བ་ཆད་ཡ་མི་འདུག་ཨ་ཙི། ཨ་ཅག་འབྲེལ་བ་ཆད་ཡོད་མ་རེད། ང་ཚོ་མི་ཚང་གཉིས་གཉེན་ཚན་ཆགས་པ་ཡིན་ན་འདི་བྱ་བ་བཟང་པོ་རེད་པ། ད་ལྟ་ག་འདྲས་ཤིག་ལས་ཡིན། ཨོ་ད་ལྟ་ཨེ། མོ་རང་ཆུ་དང་ང་ནི་ཉ་མོ་བཞིན་ང་གཉིས་ཕན་ཚུན་གཅིག་ལ་གཅིག་བརྟེན་བྱས་ནས་བྲལ་ཐབས་ཁྱོན་ནས་མེད་ད། ད་པ་སེ་ལེན་ད་གས་འགྲིག་སོང་། བྱས་ན་ངའི་བསམ་འཆར་ཞིག་ཡིན། ཨ་ཅག་རང་བསམ་འཆར་མ་ཤོད་ད། ལི་ཙི་ཆིང་ང་གཉིས་འགྲིག་ཡག་དཀའ་ལས་ཞེ་དྲག་བྱུང་། ཨ་ཅག་རང་བསམ་འཆར་མ་འདོན་ཨ། ང་ལོ་འདི་གས་སླེབས་རེད། དགའ་རོགས་མ་འགྲིག་ནི་ང་ཡང་། རང་ད་ལྟ་སྨན་མ་བསྡད་འདུག་ཙང་། མ་རེད་མ་རེད། ཨ་ཅག་གིས་རང་ད་ལྟ་དགའ་རོགས་ཤིག་བྱུང་བ་ཧ་གོ་ཙང་དངོས་གནས་དགའ་པོ་ཞེ་དྲག་བྱུང་། དེ་ད་གཏན་འཁེལ་བྱས་ལམ་སང་པ་སེ་ལེན། ལམ་སང་སྤུ་གུ་སྐྱེ་བ་ད། དེ་ཨ་ཅག་རང་ཇུས་གཏོགས་ག་རེ་འདུག་འོ་ཙི་ངས་ཇུས་གཏོགས་བྱེད་དགོས་བྱུང་། རང་ང་ཚོ་ལིའུ་ཚང་གི་རྒྱུད་འཛིན་མཁན་རེད་ད། ད་རང་ལོ་ཆེན་པོ་འདི་འདྲས་རེད། ཆང་ས་རྒྱབ་རྒྱུ་བྱས་སྤུ་གུ་སྐྱེ་རྒྱུ་རེད། ང་སེམས་ཁྲལ་ལངས་དགོས་བྱུང་། ལྟོས་དང་། ངའི་མིག་ལྟོས་དང་། ངའི་མིག་ལྟོས་དང་བྱས། འོ་ན། ང་ཚོ་ལིའུ་ཚང་ལ་བུ་རྒྱུད་རང་མ་གཏོགས་ཡོད་མ་རེད། ཁ་པར་སླེབས། བྱས་ཙང་། ཨ་ལེ་ཀོ་ཨ། ཡ། ཨ་ཙི། ངའི་མིག་ལྟོས་དང་། ངའི་མིག་ལྟོས་དང་བྱས། ག་རེ་ཡོད། འཆར་ཡན་ལྡན་པོ་ཞིག་འདུག་ཨ། ད་དུང་དེ་ལས་ལྷག་ཞིག་ཡོད། མ་གཞི་ང་ཕ་ལམ་ཚི་གོ་ཉོ་ཡག་གི་དངུལ་མེད། ཡིན་ནའི་ངས་འཆར་འགོད་བྱས་པའི་རོལ་རྩེད་གསར་པའི་ནང་གི་ཚི་གོ་རྩེ་གྲའི་མ་དཔེ་དེ་ཁྱེར་བྱས་རང་ལ་གཉེན་སྒྲིག་གི་རེ་བ་སྟོན་གྱི་ཡིན། མ་གཞི་དེ་རིན་ཐང་ཆེན་པོ་མ་རེད། ཡིན་ནའི་ངས་ལྷད་མེད་ཀྱི་བརྩེ་དུང་མཚོན་ཡོད། རང་གིས་དང་ལེན་བྱེད་ཀྱི། ཨ་ཙི་དཀོན་མཆོག་མཁྱེན། ཞུ་དོ། ཇེ་སི། རང་འཆར་ཡན་ལྡན་པ་འདི་འདྲ་དེ་ཡོད་བསམ་བསམ་མ་བྱུང་། རང་དེ་རིང་ལས་ཀ་བྱེད་མེད་པས་ཨ། ཇུས་གཏོགས་བྱེད་མ་རེད། རང་མ་འགྲོ་ཨ། མ་འགྲོ་ཨ་ཟེར། ཏོ་ཅན་སོ། མནའ་མ་ལོག་ས་ལྟ་ག་ཤོག་དང་། མགྱོགས་ཤིག་མགྱོགས་ཡིན་ད། མགྱོགས་ཤིག་ད། ཡ། ཁྱེད་ཚོ་ཚང་མ་ལས་ཀ་བྱེད་མེད་པས། ཇེ་སི། མགྱོགས། ལྕགས་ཚ་ཐོག་གདོང་ཤིག་མགྱོགས། ཙི་ཅིང་ང་རང་ལ་དགའ་པོ་ཡོད། རང་ཐོག་མར་མཐོང་དུས། རྗེས་མ་རང་ངའི་མནའ་མ་ཆགས་ཀྱི་རེད་བསམ་བྱུང་། མ་གཞི་ང་གཉིས་ཀྱི་འཚོ་བ་གྲ་རྒྱས་པོ་ཞེ་དྲག་ཡོང་མདོག་ཁ་པོ་མ་རེད། ཡིན་ནའི་ང་གཉིས་ཀྱི་འཚོ་བ་བདེ་སྐྱིད་ལྡན་པ་ཞིག་ཡོང་བའི་ཁས་ལེན་ཆོག་ད་དུང་། ལས་ཀ་མེད་པའི་སྨན་གཡོག་དེ་གའི་འཁྲིས་ལ། ངས་བཤད་དགོས་ཡ་ཚང་མ་བརྗེད་པའི་བཟོ་འདྲ་བྱས་སོང་། རང་གིས་དང་ལེན་བྱེད་ད། དང་ལེན་བྱེད། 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 ཨ་ལེ་ཡ་མང་དང་བྱེད། ད་ཁྱེད་རང་ལོག་ཡོད། ད་ཁྱེད་ ད་ཡང་རེ་བ་འདུག་ག་ཡང་བསྐྱར་དཔེ་མི་སྲིད། ཨ་ཙི། ཡང་བསྐྱར་དཔེ་མི་སྲིད། ག་རེ་བྱེད་པ་རེད། ང་རང་དོན་དག་བཤད་ཡ་ཡོད། ཡག་པོ་བྱས་སྡོད་ད། ག་རེ་ཡོད་ཤོད་ད། ཡ། ཡང་མི་དེ་སླེབས་མ་རེད་པ། ཨ་ཙི། ཡང་སླེབས་ག་ཚོད་རེད། གནས་ཚུལ་དེ་སྐོར་མ་ཤོད་ད། ངས་ང་རང་གཉིས་དོན་དག་བཤད་མཁན་ཡིན། ང་ནི་ཤེས་བྱས་རྔུལ་ནག་ཞིག་ད་ཐོན་ཡོང་གི། ལིའུ་ཏུང་། ངས་རང་ལ་འཐམས་སོང་། ག་རེ་བྱས་སོང་། གལ་སྲིད་ང་གཉིས་མཉམ་དུ་འཚོ་བ་སྐྱེལ་བ་ཡིན་ན། ཅི་བྱས་ང་སྤུ་གུ་སྐྱེ་ཡ་མི་འདུག་ག་རེ་ཡིན་ན། ཟླ་བ་བུ་མོ་དེ་ང་སྨན་ཁང་ནང་གཟུགས་པོ་བརྟག་དཔྱད་བྱས་པ་ཡིན། ཨེམ་ཆིས་ད་ལྟ་ངའི་གཟུགས་པོ་བརྟག་བྱས། སྤུ་གུ་ཁོང་ཡོང་མ་རེད་ཟེར་གི། དངོས་གནས། དེ་ནས་ང་ཚོའི་སྨན་ཁང་དགེ་རྒན་ཆེན་མོ་བཙལ་བྱས་སྐད་ཆ་དྲིས་པ་ཡིན། ཁོང་གིས་གལ་སྲིད་ངས་ཨུ་ཚུགས་བྱས་སྤུ་གུ་སྐྱེས་པ་ཡིན་ན་ཨ་ནི་ཉེན་ཁ་ཡོད་རེད་གསུང་གི། བྱས་ན་བཅོས་ཡ་ཡོད་རེད་པས། ཧ་གོ་མ་སོང་། གང་ལྟར་ལོ་ཤས་རིང་ལ་སྤུ་གུ་ཁོང་ཡོང་མི་འདུག་ཁྱེད་ཚོའི་ནང་ལ་བུ་རང་མ་གཏོགས་ཡོད་མ་རེད། ནང་མི་ཏན་ཏན་རང་མགྱོགས་སུ་སྤུ་གུ་བྱུང་རྗེས་རྒྱུད་འཛིན་རོགས་བྱས་ན་བཟང་པོ་ཡོད་རེད། བྱས་ཙང་ངས་བྱས་ན་ང་གཉིས་འཚམ་པོ་ཞེ་དྲག་མི་འདུག་ཨ་ཙི། དཀོན་མཆོག་ཁྱེད་སྟབས་ཡག་སོང་། སྟབས་ཡག་སོང་། སྟབས་ཡག་སོང་། ཧུ་ཏུ་འདི་འདྲ་བྱུང་བས། མ་རེད་མ་རེད། ད་ལྟ་ངས་སྡུག་རུས་ཞེ་དྲག་བྱས་པ་ཡིན། ཙེ་ཅིན་རང་ཉོན་ཨ། ངས་ད་ལྟ་རང་གཉེན་སྒྲིག་རེ་བ་བཏོན་དུས་རང་གིས་སྤུ་གུ་དགོས་ཡོད་ཟེར་གྱི་རེད་བསམ་བྱུང་། དངོས་གནས་བྱས་ན་ང་སྤུ་གུ་དགོས་འདོད་མི་འདུག་ང་སྤུ་གུ་མེད་པ་བྱས་འཚོ་བ་སྐྱེལ་མཁན་ཡིན། སྐྱག་རྫུན་མ་ཤོད་ད། དངོས་གནས་རང་ང་ལྟོས་ད། ད་ལྟ་ང་རང་སྤུ་གུ་ནང་བཞིན་བྱས་རྩེད་མོ་དགའ་པོ་དེ་འདྲས་རེད། འདི་ག་སྤུ་གུ་གསོས་པ་ཡིན་ན་ག་འདྲས་ཆོག་རེད་ཨ། བྱས་ཙང་རང་གིས་ད་ལྟ་དེ་འདྲས་ལབ་དུས་ང་ནི་དགའ་ཐག་ཆོད་བྱས་སྐད་ཤོར་འགྲོ་བྱས་བྱུང་། རང་གིས་ང་སེམས་གསོ་བཏང་གི་རེད། ཨོ་མ་རེད་མ་རེད། ངས་མནའ་སྐྱེལ་ཆོག་ངས་བཤད་པ་ཚང་མ་དྲང་པོ་དྲང་བཞག་ཡིན་ད། གལ་སྲིད་རང་སྤུ་གུ་ཉར་འདོད་ཡོད་བྱས་སྐྱེ་ཡག་མེད་ན་ཨ་ནི་གསོས་ཕྲུག་ཞིག་ཉར་ཆོག་གི་རེད། ནམ་མཁའི་ལམ་ངོ་འཇུག་གི་ང་མི་དེ་འདྲས་ཤིག་དགོས་ཤག་ང་སེམས་ཁྲལ་ག་རེ་ཡིན་ནའི་རང་གིས་སེལ་ཐུབ་གི། ང་ཡག་ཆུ་ག་འདྲས་སེ་ལབ་ག། ཨོ་ཡ། མི་ཚང་མ་འཛོམས་སོང་། ཚོགས་འདུ་འགོ་བཙུགས་ཡིན་ད། དེ་རིང་གི་ཚོགས་འདུའི་གཙོ་སྐྱོང་འདི་ངས་བྱས་ཆོག་ངས་ལ་ངས་བཤད་ཡིན་ད། ཆང་སའི་དུས་ཚོད་འདི་ངས་བལྟས་ཚར་བ་ཡིན། ཟླ་བ་རྗེས་མ་གི་ཚེས་པ་6ལ་ཡིན་ད། ཚེས་པ་6ཨེ། འདི་ལས་ཚེས་པ་9ལ་ཡག་ག་མཐའ་འཁྱོལ་བ་ཡོང་གི་རེད་པ། བྱ་བ་ལམ་ལྷོང་བྱུང་ན་ཡག་མི་འདུག་གས་ཨ། ཚོང་རྒྱབ་དུས་བྱ་བ་ལམ་ལྷོང་ཟེར་གི་རེད། ཆང་ས་རྒྱབ་དུས་མཐའ་འཁྱོལ་བ་དགོས་རེད་པ། ཡོང་ང་། ངའི་བུ་ལ་བསམ་འཆར་མེད་ན་ང་མོས་མཐུན་ཡོད། ཚེས་པ་9ལ་ཡིན་ད། རྟེན་འབྲེལ་ག་པར་བྱེད་མེད་ད། སྒྲོག་ཙེ་ག་ཚོད་སྒྲིག་དགོས་མེད། མི་ག་ཚོད་གདན་འདྲེན་ཞུ་དགོས་མེད། ཁྱེད་ཚོ་སེམས་ཁྲལ་བྱེད་དགོས་མ་རེད། ངས་ཐག་བཅད་ཆོག་ཁྱེད་ཚོས་ཐག་བཅད་ཡ་ག་རེ་ཡིན་ན། ང་སེམས་ཁྲལ་བྱེད་འདོད་ཡོད། ང་རའི་བུ་མོ་ཆང་ས་རྒྱག་གི་ཡོད་རེད་པ། དེ་འདྲས་མ་རེད། ངའི་བུ་ལ་མནའ་མ་ལེན་ཡོད་ཙང་། དོན་དག་འདི་བུའི་ནང་ནས་འགན་འཁྱེར་རེད་མ་གཏོགས་ཁྱེད་ཚོ་སེམས་ཁྲལ་བྱེད་དགོས་མ་རེད། འདི་ཡང་ཕོ་ཁྱོ་གའི་ཉམས་སྟོན་པའི་བཟོ་འདྲ་ཞིག་འདུག་ཨ། དུས་རབས་ག་པར་སླེབས་འདུག་ཕོ་མོ་འདྲ་མཉམ་རེད། ད་ལྟ་ངའི་བུ་མོ་ཁྱེད་ཚོའི་བུའི་མནའ་མར་འགྲོ་གི་ཡོད་ཙང་ང་ཚོའི་བསམ་འཆར་བརྩི་འཇོག་བྱེད་དགོས་རེད་པ། དེ་འདྲས་མ་རེད། སྔོན་མ་ནས་ལུགས་སྲོལ་ད་ག་རེད་པ། ག་རེ་ལུགས་སྲོལ་ཟེར་གི་རེད། ངའི་བུ་མོ་ཆང་ས་རྒྱབ་ཡ་དེ་མི་ཚེ་གཅིག་ལ་ཐེངས་གཅིག་ལས་ཡོད་མ་རེད་ད། རང་གཅིག་པོ་གིས་ཐག་བཅད་ན་ག་པར་ཡིན་དགོས་རེད། དེ་འདྲས་ཡོད་མ་རེད་ད། མ་རེད་མ་རེད་པཱ་ལགས། གཉེན་སྒྲིག་རྟེན་འབྲེལ་བྱེད་ཡ་དེ་ཁྱིམ་ཚང་གཉིས་ཀྱི་དོན་དག་སོང་ཙང་སྔོན་ལ་ཨ་ཅག་ལིའུ་ལགས་དགོངས་འཆར་གསན་དང་རེད་མ་རེད། རེད། ངས་བྱས་ན་ཨ་མ་ལགས། ཨ་ཁུ་ལིའུ་ལགས་ཀྱིས་ཁྱེད་རང་སྐུ་ལས་ཁག་གི་རེད་བསམ་བྱས་ཡག་ཡག་བྱས་པ་རེད། ང་དཀའ་ལས་ཁག་མི་འདུག་ང་རའི་བུ་མོ་ཆང་ས་རྒྱབ་པ་དཀའ་ལས་ཁག་ཡ་ག་རེ་ཡོད་རེད། ངས་ཁྱེད་ཚོར་བཤད་པ་ཡིན་པ། དེ་འདྲས་མ་རེད། འདི་ཕོ་མོ་འདྲ་མཉམ་དང་འབྲེལ་བ་གང་ཡང་ཡོད་མ་རེད། ལུགས་སྲོལ་འདི་སྔོན་མ་ནས་འདུག་སེ་གཏན་འཁེལ་ཡོད་རེད། དངོས་གནས་ཡིན་ད། ག་རེ་ལུགས་སྲོལ་རང་གིས་བཟོས་པས། ཁྲིམས་ལུགས་ཐོག་ལུགས་སྲོལ་དེ་འདྲ་ཡོད་རེད་པས། ལིའུ་ཞུ་ཧྥང་། རང་གིས་ང་ཀྱག་ཀྱག་མ་བྱས་ན་ཡོང་འདུག་གས། ངས་རང་ཀྱག་ཀྱག་བྱེད་མེད་ད། རང་གིས་ང་ཁག་པོ་བཟོ་གི་འདུག་པ། རྒྱུ་མཚན་བཤད་ས་མེད་ཚོད་དེ་ག་འདྲས་རེད། པཱ་ལགས། ངས་སྡུག་རུས་ཞེ་དྲག་བྱས་པ་ཡིན་ད། རང་གིས་ཤེས་ཀྱི་ཡོད་པས། ད་རེས་སྡུག་རུས་བྱས། གནས་ལུགས་རྒྱུ་མཚན་བཤད་ས་མེད་པ་དེ་རང་རེད་ཤག་ངས་ད་ལྟ་ལབ་པ་ཡིན་པ། ད་ལྟ་སྒྲོག་ཙེ་ཞིག་འདུག་པ་ཅིག་ཨ་ཤི། ན་ཚ་ཞེ་པོ་ཞིག་བཏང་བྱུང་། སྒྲོག་ཙེ་དེ་བས་གར་ཏོ། པཱ་ལགས་པཱ་ལགས། སྐུ་ངོ་མ་གནང་དང་། སྐུ་ངོ་མ་གནང་དང་། ལྟོས་དང་། ད་ཚོགས་འདུ་ག་འདྲས་ཚོགས་རེད་ཨ། པཱ་ལགས་ད་བྱམས་པ་ཡིན་གསུངས་དང་། བྱམས་པ་ག་འདྲས་བྱེད་དགོས་རེད། རང་རྫིག་རེ་སྟོན་མ་རེད། རྒྱུ་མཚན་ཡོད་ན་ཤོད་ཤིག་ཅི་ཤང་ལོ་ཁྲོ། སྐད་ཆ་ག་འདྲས་ཆོག་རེད། སྐད་ཆ་བྱེད་ཐབས་མི་འདུག་ལྟོས་དང་། ཨ་ཅག་ལིའུ་ལགས་མ་བསྡད་ད། ཡིན་ནས་ང་ཡོད་དེ་ནས་ག་ཡོང་ང་། ཚང་མ་བསྡད་འདུག་ངས་དོན་དག་ཅིག་ཁྱབ་བསྒྲགས་བྱས་ཡོད་ད། རང་གིས་ཤོད་ད། རང་གིས་ཤོད་ད། རང་གིས་ཤོད་ད་ཅེ། ཡོང་ང་། ངས་བཤད་ཆོག་ང་གཉིས་ཆང་ས་རྒྱག་མཁན་ཡིན། ཚང་མས་མོས་མཐུན་བྱེད་རོགས་གྱིས། ཆང་ས་རྒྱག་མཁན་ཡིན་ལ། ཧོ། ད་ཡིན་ན་ཡག་པོ་བྱུང་སོང་ཨ། ང་ཚོ་ལིའུ་ཚང་གི་རྒྱུད་འཛིན་མཁན་གྱིས་ཁྱེད་རང་ཚོ་ལི་ཚང་གི་བུ་མོ་མནའ་མར་ལེན་གྱི་རེད། ལི་ཏ་ལོ། ད་ཧོན་འཐོར་སོང་ངས། རང་བཤད་སྟངས་དང་བྱས་པ་ཡིན་ན་ཁོ་གཉིས་གཉེན་སྒྲིག་རྟེན་འབྲེལ་དེ་ང་ཚོས་བཤད་པ་ཆ་བཞག་རོགས་ཨ། དེ་ད་ཆོས་མ་རེད་པས། ད་ལྟ་ལི་ཁྲེན་གྱི་དོན་དག་མ་བྱེད་གོང་ནས་ཁྱེད་གཉིས་ཆང་ས་རྒྱག་དགོས་ཟེར་གྱི་ཡོད་པས། ཁྱེད་གཉིས་ག་དུས་གཏན་འཁེལ་བྱས་པ། ད་ལྟ་རང་གཉེན་སྒྲིག་རང་གཏན་འཁེལ། དེ་འདྲས་བྱས་ཡིན་ད། ག་དུས་འགྲོ་ལུགས་གཉེར་ག་གཟའ་མཇུག་འགྲོ་ཡ་གཏན་འཁེལ་བྱས་ཚར། ཅི་བྱ། ཆང་ས་བརྒྱབ་ཚར་སོང་ན་ཨ་ནི་ང་དངོས་གནས་སྤུ་གུ་ཡིན། ཡིན་ནའི་དོན་དག་ཅིག་གལ་ཆེན་པོ་རེད་ད། ངའི་སྤུ་གུ་སྐྱེ་ལ། ཨ་ཅག་ཨ་ཅག་ང་གཉིས་ལ་སྤུ་གུ་མི་དགོས། ང་གཉིས་སྐད་ཆ་བྱས་ཚར། སྤུ་གུ་མེད་པ་བྱས་འཚོ་བ་སྐྱེལ་མཁན་ཡིན། ག་རེ། སྤུ་གུ་མེད་པ་བྱས་འཚོ་བ་སྐྱེལ་མཁན་ཡིན། ཨ་མ་ལགས། ཁྱེད་རང་གནང་སྟངས་འདི་དར་ཚོད་ཅིག་ཡོད་རེད་ད། ངས་དེ་འདྲ་ཇུས་གཏོགས་བྱེད་མི་དགོས། ཨ་ཅག་ལིའུ་ལགས་འདུག་སེ་རེད། ལིའུ་ཏུང་ང་གཉིས་གཉིས་གཅིག་པོ། འཆམ་པོ་བྱས་མི་ཚེ་སྐྱེལ་མཁན་ཡིན། ལིའུ་ཏུང་། ང་གཉིས་འདི་ལོག་འགྲོ། ཡ་འདི། ཤོད་དང་ཤོད། ཨ་ཅག་ལོག་འགྲོ། ཡ་ཅི། ཅི་བྱ། ག་རེ། ག་རེ་བྱས་བྱས་ཧོན་འཐོར་སོང་ངས། ཅི་བྱ་རང་གིས་ང་ཆང་ས་རྒྱབ་ཆོག་བསམ་བསྡད་ཡོད་མ་རེད་པས། ད་དགའ་པོ་བྱུང་ངས་ཨ། ཆང་ས་བརྒྱབ་ནས་སྤུ་གུ་མི་དགོས་པའི་འཚོ་བ་སྐྱེལ་གྱི་ཡིན། ག་འདྲས་སྐྱེལ་མཁན་ཡིན་པ། ཨ་ཙི་ཡང་ག་རེ་བྱས་སོང་། ད་སྡོད་ད། ད་ག་རང་བསྡད་བྱས་ང་སྒུག་སྡོད་ཨ། ཅི་བྱ། སྦུག་ལ་ཡར་རྒྱུགས། སྦུག་ལ་ཡར་རྒྱུགས། ག་ནས་ཡིན་པ། སྐད་ཆ་གོ་མ་བྱུང་ངས། ག་རེ་བྱས་སོང་། ཨ་ཙི་ཨ་མ་ལགས། ང་ཆང་ས་རྒྱབ་མཁན་ཡིན། ཨོ་སུ་དང་། ལི་སི་ཆིང་། ཨོ། དགའ་སྤྲོའི་བུ་མོ་འདི་དང་ཨེ། བྱ་བ་བཟང་པོ་ག་ཚོད་མ་རེད། ཨ་ཅག་ཡང་ག་རེ་བྱས་པ་ཡིན་ན་ང་ཚུར་ཤོག་ཟེར་གི། ཨ་ཙི། ཁྱེད་ཚོ་ནི་ལི་ཚང་མི་མ་གཏོགས་འཚོལ་ཤེས་ཀྱི་མེད་པ་འདྲ། བྱ་བ་བཟང་པོ་རེད་བ། གཉེན་ཐོག་གཉེན་བརྩེགས་བྱུང་བ་རེད་ད། གཉེན་ཐོག་གཉེན་བརྩེགས་རང་ཡོང་བ། སྐབས་དེ་དུས་ཡང་། ཨ་ཙི་འདི་འདྲའི་ག་བ། བྱ་བ་བཟང་པོ་རེད་ད། ཚུར་ཁ་ལོག་ད། ཨ་ཙི། པད་མ་མཚོ། པད་མ་མཚོ་ཞིག་ཨ་ཙི། རང་གི་ཕ་མ་གཉིས་མིག་ལྟོས་དང་། པར་ནང་ལ་ཡོད་པའི་རང་གི་ཕ་མ་གཉིས་ཀྱི་མིག་ལ་ཡག་པོ་བྱས་ལྟོས་དང་ཨ་ཅེ། ཨ་ཙི། ད་ལྟ་རང་གིས་བཤད་དེ་ཡང་བསྐྱར་ཅིག་ཤོད་དང་། པཱ་ལགས་ཨ་མ་ལགས་ང་ཆང་ས་རྒྱབ་མཁན་ཡིན། འདི་ཟིན་མེད། ཨ་མ་ལགས་ཁྱེད་རང་མཁྱེན་གྱི་ཡོད་པས། ང་རང་ཚོ་ལིའུ་ཚང་གི་བུ་གཅིག་པུ་ལས་མེད་པ་དེ་ཆང་ས་བརྒྱབ་པའི་རྗེས་ལ་སྤུ་གུ་སྐྱེ་གི་མེད་ཟེར་གི། སྤུ་གུ་སྐྱེ་གི་མེད། རང་བློ་ཁོག་ཆེ་སེ་བྱུང་ཨ། སྤུ་གུ་སྐྱེ་གི་མེད་ཟེར་ག་བྱས། རང་ང་ཚོ་ལིའུ་ཚང་གི་བུ་རྒྱུད་གཅིག་པུ་དེ་རེད། རང་གིས་སྤུ་གུ་སྐྱེ་དགོས་པས་མ་ཚད་ད་དུང་བུ་ཞིག་སྐྱེ་དགོས་ད། ཨ་ཙི་ཨ་མ་ལགས་འདི། པད་མ་མཚོ། པད་མ་མཚོ་བྱས། ད་ང་བཏང་ནས། ད་ལྟ་བཟའ་ཚང་གཉིས་ལ་སྤུ་གུ་མི་དགོས་ཟེར་ཡག་གི་དབང་ཆ་ཡོད་རེད། འདིའི་ཐད་ལ་ཁྲིམས་ལུགས་ཀྱིས་ཐེ་ཇུས་བྱེད་ཡག་ཡོད་མ་རེད། ངའི་པཱ་ལགས་དང་ཨ་མ་ལགས་ཀྱི་སྐུ་པར་བལྟས་རྗེས་སྤུ་གུ་སྐྱེ་འོས་ཟེར་ན་ཡོང་མ་རེད་པ། རང་གིས་ཁ་ལ་མ་ཉན་ཙང་ཁོ་གཉིས་ཚབ་བྱས་བཅོལ་གྱི་ཡོད། ཁྱིམ་ཚང་གཅིག་ངོས་ནས་བཤད་ན་བུ་རྒྱུད་འཛིན་ཡག་དེ་གལ་ཆེན་པོ་དང་དྲོ་སྐྱིད་ལྡན་པའི་དོན་དག་ཅིག་རེད་པ། ཨ་ཙི་ཡིན་ནའི་ང་སྤུ་གུ་དགོས་འདོད་མི་འདུག་ཨ་ཅག་རང་གིས་ཡིན་གཅིག་ངའི་སྤུ་གུ་ཞིག་སྐྱེ་འོས་ཡོད་ཟེར། པད་མ་མཚོ། པད་མ་མཚོ་བྱས། ཨ་ཙི་སྤུ་གུ་དགའ་པོ་ཁྱོན་ནས་མེད་ནའི་སྤུ་གུ་སྐྱེ་འོས་ཟེར་ན་འགན་འཁྱེར་དགོས་རེད་པ། ཨ་ཙི་ད་འདི་མ་བསྟན་ད་འོ། སོ་སོའི་སྤུ་གུ་བྱུང་ན་འགན་འཁྱེར་རེད། མ་དགའ་བ་ག་འདྲས་ཞིག་རེད་ཨ། ཡང་མིན་ན་ཙི་ཆིན་ལོ་ཆེན་པོ་སོང་ཙང་སྐྱེ་ཐུབ་མི་འདུག་གས། དེ་འདྲ་མ་རེད། ཙི་ཆིན་གཟུགས་པོ་ཡག་ཐག་ཆོད། པད་མ་མཚོ། བྱས་ན་རྒྱུ་མཚན་ག་རེ། མ་རེད་ཨ་ནེ་ལགས། ཙི་ཆིན་ད་ལྟ་ལོ་ཆུང་ཆུང་མ་རེད། ཅི་ཤང་ཁོང་ཚོ་ནང་བཞིན་བྱས་སྤུ་གུ་འཁོར་ཆོག་ཆོག་དང་སྐྱེ་ཆོག་ཆོག་ཡོད་མ་རེད། སྐབས་དེ་དུས་ཙི་ཆིན་གཟུགས་པོའི་གནས་ཚུལ་གྱི་རྐྱེན་པས་སྡུག་པོ་ཞེ་དྲག་གཏོང་གི་རེད་བསམ་གི་དེ་ཚོ་བསམ་བཏང་པས་ཨ། རྗེས་མ་ང་གཉིས་ལོ་ཡར་ཙམ་སླེབས་སོང་ན་སྤུ་གུ་ཅིག་དགོས་འདོད་ཡོད་ན་གསོས་ཕྲུག་ཉར་ཆོག་ཡོང་འདུག་གས་ཨ། ག་རེ། རང་ཕ་མ་གཉིས་ཚབ་བྱས་འགྲམ་ལྕག་གཞུ་གི་ཡོད། ལ་པི་ཞའོ་ཤིན་ས་ལ་རྔམ་པ་དགའ་པོ་ཡོད་མ་རེད། རང་དགའ་པོ་ཡོད་པས། དགའ་པོ་ཡོད། ག་རེ་དེ་ནས་ཞིམ་ཞིག་འདུག་ཡ། ཞིམ་འདུག་གས་ཨ། ཞིམ་འདུག་བརྩེ་དུང་གི་རྐྱེན་པས་སྡུག་བསྔལ་ག་ལ་ཡོད་སྲིད། ཡ། དེ་ཚོ་ཚང་མ་བདེ་སྐྱིད་ཀྱི་རྣམ་པ། བརྩེ་ཙི། ཅོ་ཡི་ལ་ག་རེ་བྱས་པ་རེད། ཁྱེད་རང་གཉིས་སེམས་འགུལ་ཐེབས་བྱས་སྐྱུག་མེར་ལངས་པ་རེད། ག་རེ་ཟེར་དགོས་རེད། ཚིག་པ་ལངས་ཉེན་ཞིག་འདུག་ད་ད་ཡ་ཤ་ཞིག་ཟ་ད། ཡིན་ད་ཡང་བསྐྱར་ཤ་ཟ། ང་རང་གཉིས་སྐྱོ་སྨན་ལ་ཉེ་ཞིག་འདུག་བས། ག་པར་ཡོད་རེད། དགའ་རོགས་འགྲིག་ཡོད་རེད། འདི་རྒྱུན་ལྡན་ཞིག་རེད། ཁོ་གཉིས་ན་ཚ་ཞུ། ཨོ། ཡོད་པ་འདྲ། ཇུས་གཏོགས་བྱེད་ཀྱི་མ་རེད། མུ་མཐུད་ཡིན་ད། ཡ། ཅོ་ཅོ། ང་ལས་ཀ་འགྲོ་ཡིན་ད། ཙི་ཤིན། ཙི་ཤིན། ཨ་ལེ་སྒུག་ད་སྒུག་ད། ག་རེ་བྱས་སོང་། ངས་རང་ཤེས་ཡོད། ཁ་སང་རང་གིས་སྤུ་གུ་མིན་ཟེར་ལབ་ཙང་ང་མདང་དགོང་མཚན་གང་གཉིད་ཁུག་མ་བྱུང་། ཨ་ལོ་ཕར་རྒྱབ་ཚུར་རྒྱབ་དངོས་གནས་ཡིན། སེམས་ཁྲལ་ཞེ་དྲག་བྱུང་། རང་བསམ་བློ་ག་རེ་བཏང་ཡོད། མ་རེད་བྱས། ད་ལྟ་ང་བསམ་བློ་གྲ་སྒྲིག་བྱས་ཚར་མེད། བྱས་ཙང་ཨ་ལས་སྤུ་གུ་སྐྱེ་ཉན་མེད། ཨོ། རང་སྐྱེ་ཐུབ་ཡོད་མ་རེད། ཡང་ན་ལིའུ་ཏུང་སྐྱེ་ཐུབ་ཡོད་མ་རེད། མི་འདི་ཨ་ཅེ་སུ་ར་བྱས་སྤུ་གུ་སྐྱེ་ཐུབ་ཡོད་མ་རེད་པས། ཅོ་ཅོ། ང་གཉིས་གཉིས་ཀ་སྣང་དག་མི་འདུག་ཡིན་ནའི་ད་ལྟ་སྤུ་གུ་སྐྱེ་ཡ་བསམ་བློ་མེད་ཙང་། ངས་རང་ཤེས་ཡོད་ཙི་ཤིན། བུ་མོ་གཅིག་འོན་ཤེས་ན་སྤུ་གུ་སྐྱེ་འོ་རེད། རྒན་གོག་བྱེད་དུས་ག་འདྲ་བྱེད་འོ་རེད། ལྟ་རྟོག་བྱེད་ཉན་དགོས་རེད་པ། ཅོ་ཅོ། ད་ལྟ་སྤུ་གུ་སྐྱེ་མཁན་དེ་ང་རེད། ཅོ་ཅོ་རང་རེད། ཨ་ཙི། ངས་རང་སེམས་ཁུར་བྱེད་མི་འདུག་གས། ཅོ་ཅོ་རང་ལ་དུས་ཚོད་འདུག་ན་ལི་ཁྲོན་དང་ཅིན་ཞང་རྟེན་འབྲེལ་དོན་དག་བསམ་དང་། ང་སེམས་ཁྲལ་ཆེན་མོ་འགྲོ་ཡིན་ད། ཚང་མ་སེམས་ཁྲལ་བྱེད་དགོས་ཀྱི། ཡུལ་ལུང་དབང་སྡེ་ཁུལ་གྱི་དོ་བདག་ཚོ། ད་ལྟ་ང་ཚོའི་ཀུང་སིས་བྱེད་སྒོ་ཞིག་སྤེལ་དགོས་རེད། ལུག་བལ་ཉི་མའི་ཉིན་གུང་རྣམ་གྲངས་རེད། ལྷག་པར་དུ་ལོ་50ཡན་ཆད་མི་ལ་དམིགས་པ་ཡིན། ང་ཚོས་ཚང་མ་རིན་མེད་ཀྱི་ངང་གཟུགས་པོ་བརྟག་དཔྱད་བྱེད་རྒྱུ་ཡིན། ཉིན་གུང་ནང་ཞུགས་ཡོད་ནའི་མེད་ནའི་ང་ཚོའི་ཀུང་སིས་རིན་མེད་ངང་བརྟག་དཔྱད་བྱེད་རྒྱུ་རེད། ལོ་18། དངུལ་སྤྲད་ཡོད་མ་རེད་ཟེར་ལབ་ཙང་དགའ་ཐག་ཆོད་བྱས་སླེབས་འདུག་རང་ག་རེ་བྱེད་ག་ཡོང་པ། རང་གྲོགས་ཚང་དོར་བྱུང་ཙང་ང་ནི་གནས་ཚུལ་ཞིག་ལྷག་བསམ་བྱུང་། དེ་གི་དེ་གཞི་ནས་ཧ་གོ་བྱུང་། ད་ཅི་དུས་དངུལ་སྤྲད་ཡོང་མི་འདུག་པ། དངུལ་སྤྲད་ཡོད་ན་རང་ག་ཡོང་སྲིད་རེད་པས། ལིའུ་ཞུ་ཧྥང་། སྐྲན་ནད་ཟེར་དེ་ག་འདྲས་ཕོག་ཡོད་མེད་ངས་གཞི་ནས་ཤེས་སོང་། རླུང་བྱེད་རྒྱུ་ཡོད་མ་རེད། རང་རླུང་ཁ་ཐོབ་སོང་ཙང་ངས་རང་ཤེས་ཡོད། རང་གཟབ་གཅིག་ལ་ཕྱི་མ་འགྲིག་རྒྱུ་ན་ཚ་ཕོག་ཡོང་། ང་རླུང་ཚ་པོ་འདུག་ཨེ། ང་རས་བྱས་ན་ང་རང་རླུང་ཚ་པོ་མེད་ད། རླུང་ཚ་པོ་འདུག་ང་རླུང་ཚ་པོ་ཡོད་ནའི་སོ་བསྡད་མེད་ལྟ་རྒྱུ་རེད། གལ་སྲིད་ཕོ་ཁྱོ་ག་ཡིན་ནའི་ཡང་གློག་གི་ཆུང་ཆུང་དེ་འདྲའི་ཐུག་རྟག་པར་རྒྱག་རེས་རྒྱག་པ་ཡོང་བ་ཡིན་ན། ཨ་ནི་ཡང་ངས་ཀྲུང་ཙིན་ཁྱོན་ནས་ཞུ་གི་མེད་ད། མི་དེ་ཚོ་མཐོང་དང་ང་ནི་ཁོང་ཁྲོ་ཞེ་པོ་ཅིག་ཟ་གི་ཡོད། དེ་ད། ཨོ། གློག་གི་ཆུང་ཆུང་བྱས་པ་དངོས་གནས་སྐྲན་ནད་ཕོག་ད། རང་དེ་འདྲ་བཤད་བྱས་ཆོག་ག་རེད། ང་གི་སྙིང་ཚ་ཆགས་འགྲོ་ཡོད་རེད། བྱས་ཙང་ངས་རང་སེམས་ཁུར་བྱས་བཤད་ཡིན་ད། རང་རླུང་བྱས་བྱས་ཆོག་ག་ཡོད་རེད། ད་ཡིན་ན་དུས་ཚོད་འདི་འདྲས་ལ་རང་གིས་གནས་ཚུལ་འདི་སྐོར་མ་བཤད་རོགས་བྱེད། ང་ཞེད་ཀྱི། སྙིང་ཚ་ཧམ་པ་ཚ་པོ་རང་སོགས་འདི་འདྲས་ང་ནི་མ་ཐུག་རོགས་བྱས་ན་བཟང་པས། ང་ཧམ་པ་ཚ་པོ་འདུག་བསམ་གྱི་འདུག་ན་རྗེས་མ་ནས་རྙོག་དྲ་མ་ཤོད་ལ། རང་རྙོག་དྲ་བཤད་རྒྱུ་བཞག་ང་ནི་རྒྱང་རིང་ཙམ་ཟ་ཡོད་དེ། ཨོ་ཡ། ཚང་མ་འཛོམས་སོང་ཨ། ཨོ་ད་ཚང་མ་འཛོམས་ཤག་ང་ཚོའི་ད་ལྟ་ལེའུ་ཏུང་གི་མི་རབས་དང་བྱས་པ་ཡིན་ན། ད་རིང་ཕྱི་དྲོའི་ཚོགས་འདུ་དེ་ངས་གཙོ་སྐྱོང་བྱེད་ཀྱི་ཡིན། ཧ་ཟེ། ཉམས་དོད་ཕྱིན་པ་འདྲ། ཡིན་ན་ང་སྔོན་ནས་བཤད་ཡིན་ད། ད་རིང་འཆམ་མཐུན་བྱས་རླུང་བསྟན་ཆོག་མ་ཡོང་གྲོགས་ཚོ་མ་བཏབ་པ། ཨ་ཅག་དེ་རིང་ང་རང་ཚོ་ཅིན་ཞང་དང་ལི་ཁྲེང་གི་གཉེན་སྒྲིག་གི་དོན་དག་སྐད་ཆ་བཤད་དོ། དེ་གལ་ཆེ་ཤོས་རེད། རེད་མ་རེད། ད་ག་རེད། ཁ་སང་ཚོགས་འདུ་ཚོགས་པ་དང་བཅས་རང་ལ་མཆིན་པ་མཁྲིས་རྒྱུག་གི་ན་ཚ་མ་ཕོག་ཡའི་ཆེད་དུ་རང་བཤད་དེ་ངས་བསམ་བཏང་ཆོག་ཡོང་འདུག་གས། ཨོ་ལི་ལགས། ཁྱེད་རང་དངོས་གནས་ཡག་པོ་ཞེ་དྲག་འདུག་དོན་དག་འདིའི་གྲས་ལ་ཁྱིམ་ཚང་གཉིས་ཀ་གི་བསམ་འཆར་ཉན་དགོས་རེད། རེད་མ་རེད། གཙོ་གནད་བྱས་ཏེ་དབང་ཆ་ང་ཚོ་ཡོད། ཡོང་ང་ཡོང་ང་། ཡང་མི་ཁ་ཅིག་ལ་སྲིན་འབུ་ཐོགས་པའི་ནད་མ་ཕོག་ཡག་ཆེད་དུ་གཙོ་གཉེར་དབང་ཆ་དེ་ཁྱེད་ཚོར་སྤྲད་ཆོག་ཨ་མ་ལགས། ཁྱེད་རང་ཐུགས་ཁྱི་ཡང་ལ། འོ་ཡ། རྩ་བའི་ཆ་ནས་བསམ་འཆར་གཅིག་མཐུན་བྱུང་། ཡག་པོ་འདུག་གཤམ་ལ་ང་ཚོ་ཞིབ་ཕྲའི་གནས་ཚུལ་དབྱེ་ཞིབ་བྱེད་ཀྱི་ཡིན། མཛད་སྒོ་གཉེར་སའི་ས་ཆ་དེ་ཡིན་ཧྥུ་ཐོག་ཁང་ལ་ཡིན། ག་རེ་ཟེར་ན་གཅིག་ནས་ནང་ད་ཐག་ཉེ་དང་གཉིས་ནས་ཚལ་གྱི་རིན་གོང་དེ་འཚམ་པོ་ཞེ་དྲག་འདུག་འགྲོ་ས་35ཡོད། ཡིན་ཧྥུ་ཐོག་ཁང་ཨོ་སི་ཡོད་རེད། ཡིན་ནའི་ཆུང་དྲགས་མེད་འགྲོ། ཨོ། འགྲོ་ས་30ལས་མེད་ན་ཕལ་ཆེར། ཨོ། འདང་གི་མ་རེད། ཆུང་དྲགས་རེད། མ་རེད། ཁྱེད་ཚོ་དགའ་ཉེ་སྤུན་མཆེད་མང་པོ་དེ་འདྲས་མེད་པ། 30ཏག་ཏག་རེད། དེ་འདྲས་སུས་ཟེར་དོ། ང་ཚོ་སྤུན་མཆེད་མང་པོ་ཡོད་པ་རང་གིས་ཤེས་གསལ་རེད་པ། རྩིས་ཤིག་རྒྱབ་ད། ཨོ་ང་ཚོ་ནང་མི་ཆ་ཚང་བྱས་ཁྱེད་རང་བྱས་དེ་ནས་དེ་སྔོན་གྱི་སྒོ་ར་རྙིང་པའི་གྲོང་པ་དེ་ག་སྐད་བཏང་བ་རེད་པ། ད་ལྟ་སྡེ་ཁུལ་གསར་པའི་ནང་གི་གྲོང་པ་སྐོར་རེད་པ། དེ་ནས་ཉི་མ་ཚོགས་པའི་ནང་གི་ལས་རོགས་རྙིང་པ་དེ་ག་བྱས། ད་དུང་དབུ་ཁྲིད་རྙིང་པ་ཚང་མ་དེ་འདྲས་ཞུ་གི་རེད་པ། དེ་ནས་དེ་སྤུ་གུ་གཉིས་ཀྱི་སློབ་གྲོགས་དང་དབུ་ཁྲིད་བྱས་དགའ་ཉེ་སྤུན་མཆེད་ད་དུང་ཀུང་སིའི་ནང་མི་ཚང་མ་དེ་འདྲས་ཞུ་གི་རེད་པ། དེ་ནས་ལིའུ་ཏུང་དང་ཙི་ཆིན་གྱི་དགའ་པོ་ཉེ་པོ་དེ་ཚོ་དེ་འདྲས་ཞུ་གི་མ་རེད་པས། དེ་ནས་ང་ཚོའི་གྲོང་གསེབ་སྤུན་མཆེད་དེ་ཚོ་དང་འགྲོ་རེས་ཡོད་རེད། ཨ་ནི་ཚང་མ་དེ་འདྲས་ཞུ་གི་རེད་པ། བྱས་ཙང་ཉུང་ཤོས་ལས་རྡོག་རྩ་40་དགོས་ཀྱི། ཨ་ཙི། ལིའུ་ཞུ་ཧྥང། ཆང་ས་རྒྱབ་དུས་ཡིན་གཅིག་མགྲོན་ཤོག་སྐྱེལ་ཡོང་རེད། འགྲོ་འགྲོ་ཡོད་དེ་ཚོ་མ་གཏོགས་མཐོང་ཚད་ལ་མགྲོན་ཤོག་སྐྱེལ་ན་ཡོང་ཡས་ཡོད་མ་རེད། རང་ལྟོས་དང་། ཆང་ས་ཡོང་པའི་གཞུག་གུ་ཤོག་ཤོག་རྒྱབ་དགོས་རེད་པ། རེད་མ་རེད། ཁ་ཅིག་ཡོང་འདོད་ཡོད་མ་རེད་དེ་རང་གིས་ཨུ་ཚུགས་རྒྱབ་ན་ཡོང་མ་རེད། མི་མང་དེ་འདྲ་ག་པར་ཡོད་རེད། རྡོག་རྩ་30་ཏག་ཏག་རེད། རང་བསམ་བློ་ག་རེ་གཏོང་གི་ཡོད། འདི་བྱ་བ་བཟང་པོ་སོང་ཙང་ཚང་མ་ཡོང་འདོད་ཡོད་རེད། མ་གཞི་ནས་ང་ལོ་ལྟར་ཅིག་མིའི་ཆང་ས་དང་རྟེན་འབྲེལ་ཕར་ཕྱིན་རྗེས་སྒོར་མོ་སྟོང་ཕྲག་འགྲོ་གི། འདི་ཕར་ཚུར་རེད། ག་རེ་ཡོད་རེད། ད་ལྟ་སོ་སོའི་སྤུ་གུ་ཆང་ས་བརྒྱབ་ཙང་ཁོ་ཚོ་གདན་འདྲེན་མ་ཞུས་པ་ཡིན་ན་མི་ཚོ་ཅིག་གསང་གི་རེད་ད། ང་བསམ་འདི་འདྲ་འཁོར་གི། རང་ག་རེ་བསམ་གི་ན་གང་ཤེས། རང་མཉམ་དེ་འདྲ་མ་ཤོད་ད། དེ་སྔོན་མི་ལ་ཕར་སྐྱེལ་ཡོད་དེ་གི་ད་ལྟ་ཚུར་དེབ་ཅིག་ལེན་དགོས་བསམ་གི་ཡོད་རེད། མགོ་བདེ་པོ་མ་བྱེད། སུ་མགོ་བདེ་པོ་ཟེར་གི་ཡོད། ང་མགོ་བདེ་པོ་དེ་འདྲ་རེད་པས་ཨ། ང་ལིའུ་ཞུ་ཧྥང་ཆུང་དུས་ནས་ད་བར་དུ་མགོ་བདེ་པོ་དེ་འདྲ་བྱེད་མྱོང་མེད། རང་དེ་འདྲ་ཡིན་འགྲོ། དེ་སྔོན། པཱ་ལགས་པཱ་ལགས་པཱ་ལགས། གཉེན་སྒྲིག་མཛད་སྒོའི་སྐོར་གསུང་གིན་གསུང་གིན་ཡང་ཁྱེད་རང་ག་རེ་གསུང་གི་ཡོད། ཨ་ཙི་རེད་རེད། བྱས་ཙང་ཨ་ཙི་ཨ་ནི་དོན་དག་གལ་ཆེ་ཤོས་རེད། དེ་ཚོ་ཇི་མ་ཆེ་ཤོས་རེད་པ། ངས་དོན་དག་གལ་ཆེ་ཤེས་མི་འདུག་གས་ཨ། འོ་ཡ། ད་སྐད་ཆ་བྱེད་ཡ་མི་འདུག་མི་སེམས་ན་ཚ་པོ་དེ་ད་སྐད་ཆ་བྱེད་ཐུབ་ཡ་མི་འདུག་ཨ་མ་ལགས་ཨ་མ་ལགས། ཨ་ཤོད་ད། ད་ག་རང་པོ་སེམས་ན་ཚ་ལ་ད་བྱེད་ཡ་མི་འདུག་ཨ་མ་ལགས་ཨ་མ་ལགས། ཨ་ནི་གུ་ད་བྱེད་སྲིད། མགྱོགས་པོ་འདི་འདྲས་སྐད་ཆ་བཤད་ཚར་བས། མི་ཧམ་ཆེན་འདི་འདྲས་ཅིག་དང་ལྷོད་ལྷོད་བྱས་མར་བསྡད་ནས་སྐད་ཆ་ག་འདྲས་བྱེད་འོ་རེད། བཤད་ཡ་མི་འདུག་ད་ག་ར་པོ་ཉི་མའི་གནས་ཚུལ་རྙིང་པ་དེ་ཚོ་ཚང་མ་བཤད་ཡོང་གི་ཡིན། མི་སེམས་ན་ཚ་པོ་དེ་འདྲས་དང་སྐད་ཆ་ག་འདྲས་བྱེད་འོ་རེད། ད་ག་ར་པོ་སེམས་ན་ཚ་ལ། ཨ་མ་ལགས། ངས་སྐད་ཆ་དྲང་པོ་བཤད་ན་ཁྱེད་རང་གཉིས་གཉིས་ཀ་གིས་འགྲིག་གི་མི་འདུག་ཁྱེད་གཉིས་ཨོ་ཁྲག་ཐག་ཆོད་ཤག་མི་གཅིག་གིས་ཁོག་པ་བྱས་ནས་ལས་གནས་ཚུལ་ཚབས་ཆེ་པོ་འདི་འདྲ་ཡོང་མ་རེད་པ། ངས་བསམ་པ་རྣམ་དག་བྱས་སྐད་ཆ་བྱེད་དགོས་བསམ་བྱུང་ཨ། ཡིན་ནའི་ཚོར་དེ་འདྲས་བྱེད་ཀྱི་མི་འདུག་ཨ། ངས་དེང་གི་དེ་ནས་རླུང་ཁྱོན་ནས་བསྟན་མེད་ད། རླུང་བསྟན་མ་སོང་ཨ་ཡ། ཨ་ཅག་རང་གིས་རླུང་བསྟན་སོང་། ཁྱེད་རང་གཉིས་འདྲ་པོ་འདྲ་པོ་རེད་ཤག་ཡ། འདི་ག་རེ་ཟེར་རེད་ཨ། རྒྱ་མ་རྒྱ་ནས་ཡང་ཅི་མི་འདུག་གསུང་གོ་རེད། ཡ། ང་འུ་ཐུག་བཅུག་ཙང་བྱས་པ་རེད། པཱ་ལགས་པཱ་ལགས་འགྲིག་སོང་། ད་རླུང་གཡོག་མ་སྐྱོན་དང་སྐུ་ཚེ་ཅན་སྙུང་གི་རེད། དགོངས་ཀྱི་རེད་པ། ཁྱེད་རང་ལ་རླུང་གཡོག་ཞིག་ད་ག་ནས་རྙེད་བཅུག་ལ། འོ་ཡ་འགྲིག་སོང་འགྲིག་སོང་། ཆབ་མཆོད་དང་། ཆབ་མཆོད་དང་། མེད། རླུང་མ་གནང་དང་། ང་དངོས་གནས་འཐུང་མེད། ང་རླུང་གིས་སྐྱེས་ལ། རང་ཤོད་དང་། ང་ཨ་ཅེ་དེ་འདྲ་ཞིག་ཐུག་དགོས་རྒྱུ་ལ། དེ་འདྲས་ག་རེ་ཡིན་པའི་ཁུལ་རེད། ངས་མོ་རང་ལྷག་བསམ་རྣམ་དག་གིས་གདན་འདྲེན་ཞུས་བྱས། སྤུ་གུའི་ཆང་སའི་སྐོར་འདི་ག་འདྲས་སེ་ཉན་དགོས་མེད་གྲོས་བསྡུར་ཡག་པོ་ཞིག་བྱེད་དགོས་བསམ་བྱུང་། མོ་རང་རྣམ་འགྱུར་འདི་ཅིག་ལྟོས་དང་། རང་མ་བརྗེད་ཅིག་ངའི་ངོས་ནས་བཤད་ན་ད་ལོ་དོན་ཆེན་གཉིས་ཡོད། གཅིག་དེ་ཕུང་ཟླ་9་པ་དགེ་རྒན་ངང་ལོག་ཡོང་བ་རེད། གཉིས་པ་དེ་རང་གི་གཉེན་སྒྲིག་སྐོར་ཡིན། དོན་དག་འདི་གལ་ཆེན་པོ་ག་ཚོད་མི་འདུག་ཡིན་ནའི་རང་ལྟོས་དང་རྣམ་འགྱུར་ག་འདྲ་ཞིག་རེད་རེད་རེད། ཡིན་ནའི་ཨོ་གཙོ་བོ་དེ་ང་དང་ཇི་ཅང་ཆང་ས་རྒྱབ་ཡག་དོན་དག་རེད། བྱས་ཙང་མི་ག་ཚོད་གདན་འདྲེན་ཞུ་མི་དང་རྡོག་རྩ་ག་ཚོད་རྔ་མིན་དེ་ཞལ་ཚོད་སྐྱོང་མ་རེད། ཨ་ཅག་ལིའུ་ལགས་གསུངས་པ་རྩིས་གནང་དང་། ངས་མོ་རང་ལ་ཁོག་པ་བྱས་མ་སོང་ངས། མོ་རང་བྱང་ཚད་དེ་ཅིག་ལྟོས་དང་། ལོ་20་གོང་གི་སྒོར་མོ་གཉིས་ཀྱི་གནས་ཚུལ་དག་བཤད་ཡོང་མི་འདུག་གས། དངོས་གནས་འདི་ག་རེ་ཡིན་པའི་ཁུལ་རེད། འདི་འདྲ་ཁོག་པ་ཆུང་དྲགས་བྱས་པ་རེད། བྱང་ཚད་མེད་པའི་རྟགས་རེད་ལ་སྤུས་ཚད་མེད་པའི་རྟགས་རེད། རང་ཤོད་དང་། རེད། ཁོང་བུད་མེད་རེད་བ། ཁྱེད་རང་གིས་མགོ་ཏོག་ཙམ་སྒུར་ན་གང་ཡང་གནང་མ་རེད། ཅོ་ཅོ་དེང་གི་དེ་ནས་བཤད་རྗེས་རྫོགས་རྒྱུ་ཁྱོན་ནས་མི་འདུག་རང་ཚ་ཡ་ཡོད་མེད། བརྒྱ་བཤད་སྟོང་བཤད་བྱས་ནས་ཆང་ས་རྒྱབ་མཁན་དེ་ལི་ཧྲན་རེད་མ་གཏོགས་ཅོ་ཅོ་རང་ནི་མིན་པ། གཉེན་སྒྲིག་མཛད་སྒོ་ག་འདྲས་ཉན་མེད་སོ་སོས་ཐག་བཅད་ཀྱི་རེད། མ་ཤོད། ལི་ཧྲན་ངའི་བུ་རེད་པ། ངས་ཇུས་གཏོགས་བྱེད་དགོས་བྱུང་། རྗེས་མ་རང་ཆང་ས་རྒྱབ་དུས་ངས་ཇུས་གཏོགས་བྱེད་དགོས་བྱུང་། ཨ་མ་ལགས། འདི་འདྲས་ན་ནི་ཡོང་འདུག་གས། ང་དང་ལི་ཧྲན་གྱི་གཉེན་སྒྲིག་དོན་དག་འདི་ང་རང་གཉིས་སོ་སོས་ཐག་བཅད་ཀྱི་ཡིན། ཁྱེད་རང་སྐུ་ལས་ཁ་རག་ཞིག་ཡོང་གི་འདུག་གས་ལགས། སོ་སོས་ཐག་བཅད་ཀྱི་ཡིན་ཨེ། ཁྱེད་ཚོ་ག་རེ་བྱེད་ཀྱི་ཡོད། ཆང་ས་རྒྱབ་མྱོང་ཡོད་པས་ཉམས་མྱོང་ཡོད་པས་ཐག་ག་འདྲས་བཅད་ག། ཨ་ཅག་ད་ ད་ཆ་ལོ་ཆུང་བ་དེ་ཚོ་ཆང་ས་བརྒྱབ་དུས་སྔོན་མ་ཁྱེད་ཚོའི་དུས་སྐབས་དང་འདྲ་གི་མ་རེད། ཁོ་རང་ཚོའི་བསམ་ཚུལ་ནང་བཞིན་བྱེད་བཅུག་ད་ད་ག་རེད་པ། ལྕགས་སུན་པོ་བྱེད་དགོས་མ་རེད། འདི་འདྲ་ཡོང་མ་རེད། ང་རའི་བུ་མོ་ཆང་ས་རྒྱག་ཡ་དོན་དག་གལ་ཆེན་པོ་རེད། ང་རས་ཐག་བཅད་དགོས་བྱུང་། ངས་ཐག་བཅད་འགྲིག་གི་རེད་པས། ཁྱེད་རང་གིས་གསུངས་དང་། འགྲིག་གི་རེད། ཡོང་མ་རེད།